ལྷན་རྒྱས་ཁམས་བཟང་། རྒྱུན་རིང་པོ་ཅིག་གཞས་མ་བཏང་བཏང་ཡ་རག་མ་བྱུང་རེད་པ། ཨ་ནི་དེ་ནས་ཚུར་གཞས་མི་མང་པོ་ཅིག་གིས་བཀྲ་ཤིས་སྒྲོལ་རང་གིས་གཞས་མ་བཏང་ཞིག་གཏོང་དང་ཟེར་གི། ད་ལས་མཁས་པོ་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ལས་དགའ་པོ་བྱེད་མཁན་ཆོག་ཏུ་འདུག་ཨ་ནི་ཐུགས་རྗེ་གནང་ཞུ་རྒྱུ་ཡིན། ད་ང་ཚོ་ཧྲོ་ཁྲང་། ད་དེའི་ཧྲོ་ཁྲང་དེ་ཆུང་དུས་གོ་དུས་དགའ་པོ་ཞིག་ཡོད། ཨ་ནི་ད་ལྷན་རྒྱས་ཚོ་ཉན་མྱོང་ཡོད་རྒྱུ་ཨ་འདྲ་ཡོད་ན་མེད་ན་ཧ་གོ་མ་སོང་། ཨ་ནི་ཁྱེད་རང་ཚོ་ཉན་མྱོང་ཡོད་མཁན་ཨ་འདྲ་ཡོད་ན་ཨང་གྲངས་དྲུག་པོ་རེ་རེ་བསྐུར་ཡོང་རོགས་བྱེད་ཨ། ཐུགས་རྗེ་གནང་། སྐབས་དེ་དུས་ང་དངོས་གནས་རི་བོ་མཐོ་པོ་ཅིག་ནས་ཟགས་པའི་སེམས་དང་འདྲ་ལ། དེ་འདྲའི་སེམས་ཀྱི་ན་ཚ་ལ། སྐབས་དེ་དུས་ང་དངོས་གནས་དྲིན་ཅན་ཕ་མའི་ཡུལ་གྱི་དྭ་ཕྲུག་ཞིག་དང་འདྲ་ལ། དེ་འདྲའི་ཡ་ང་བ་ལ། སྐབས་དེ་དུས་ང་དངོས་གནས་ནམ་མཁའི་སྟེང་དུ་གཅིག་པོ་ལུས་པའི་སྤྲིན་ནག་ཞིག་དང་འདྲ་ལ། དེ་འདྲའི་རང་དབང་ལ། སྐབས་དེ་དུས། སྐབས་དེ་དུས། སྔོན་མ་རང་གིས་ང་ལ་བཤད་མྱོང་ཡོད། རང་གིས་དྲན་གྱི་འདུག་གས། ངའི་རེ་བ་མཐོ་པོ་མེད། རང་གིས་ངའི་ལག་པ་ནམ་ཡང་མ་ལུས་རོགས་བཤད་མྱོང་ཡོད། ངས་ཁས་ལེན་པ་ཡིན། གང་ཡིན་ཟེར་ན་ང་རང་ལ་དངོས་གནས་དགའ་དུས། རང་གིས་ཨེ་འདྲས་མ་ལབ་ནས་ངས་རང་གི་ལག་པ་ལུས་རྩིས་མེད། ངས་དུས་ད་ལྟ་རང་གིས་ངའི་ལག་པ་སྔོན་ལ་ལུས་ཀྱི་རེད་བསམ་མ་བྱུང་། ག་རེ་བྱས་རེད། ངས་བཤད་ཤེས་མ་སོང་། ངའི་བསམ་པ་གཅིག་བྱས་ན་རང་ལ་ང་ལས་དྲག་པའི་བུ་ཞིག་ཐུག་ཡིན་གྱི་རེད། གཅིག་བྱས་ན་དུས་ད་ལྟ་རང་སེམས་ངས་མ་ངས་དགག་བྱ་ཕོག་མི་སྲིད་ཡིན་གྱི་མ་རེད། བྱས་ཙང་རང་གིས་ང་འདི་ལ་ཡག་སེམས་ཆུང་རེད། ག་རེ་བྱས་རེད། ག་རེ་བྱས་རེད། རང་སེམས་འགྱུར་དགོས་ཡ་ག་རེ་བྱས་རེད། རང་གིས་དྲན་གྱི་འདུག་གས། ང་གཉིས་མཉམ་དུ་རྟག་པར་འགྲོ་སའི་ལམ་ཁ་དེ་དྲན་གྱི་འདུག་གས། གཅིག་བྱས་ན་རང་གིས་བརྗེད་ཚར་བ་ཡིན་གྱི་རེད། གལ་ཆེ་གི་མ་རེད། ངས་རང་བཤད་འོ། ལམ་ཁ་འདི་ག་ང་གཉིས་དང་པོ་ཐུག་དུས་ཀྱི་དྲན་གསོ་ཡོད་རེད། ཡིན་ནའི་ད་ལྟ་ལམ་ཁ་འདིའི་སྒང་ལ་མི་གཞན་གྱིས་ཁང་པ་བརྒྱབ་ཤག་སྔོན་མ་ནང་བཞིན་བསྡད་མི་འདུག་བྱས་ཙང་དུས་ད་ལྟ་ངའི་བསམ་པ་སྔོན་མ་ང་གཉིས་གད་མོ་བགད་དུས་ཀྱི་འཚོ་བ་དེ་ཚོ་དྲན་གསོ་བྱེད་རིན་མི་འདུག་དྲན་གསོ་བྱེད་རིན་མི་འདུག་ཚང་མ་ཁྲམ་པ་རྫུན་མ་གཏམ་མེད་ཀྱི་ཁ་བཤད་པའི་མི་ལ་མགོ་སྐོར་བཏང་ཡག་གི་ཕན་མེད་ཀྱི་སྐད་ཆ་རྐྱང་རེད་ཤག་མ་གཞི་རང་དང་ཁ་བྲལ་དུས་ངས་ངུ་ཁ་བྱས། ཤི་ཁ་བྱས། འགྱེལ་ཁ་བྱས། སྨྱོ་ཁ་བྱས། རོགས་པས་ག་ཚོད་ལབ་ནའི་ངས་མ་ཉན་པ་བྱས། ཨ་རག་དགའ་པོ་མེད་ནའི་ཨུ་ཚུགས་བྱས་འདུག་རྟག་པར་ར་བཟི་བྱས་ཏེ། ང་རས་ང་རང་སྡུག་པོ་བཏང་། ད་དུང་རྟག་པར་ང་གཉིས་མཉམ་དུ་སྐྱེས་པའི་པར་ལ་བལྟས་བྱས་ཏེ། སྐྱིད་པོ་སེམས་སྡུག་བྱས་ཏེ། ཡིན་ནའི་ཕན་ག་རེ་ཐོགས་རེད། རང་གིས་ངས་སེམས་སྡུག་བྱེད་ཀྱི་ཡོད་མེད་ཤེས་ཀྱི་ཡོད་པས། ཤེས་ཀྱི་མ་རེད། རང་གིས་ངས་རང་ལ་དགའ་པོ་ག་ཚོད་ཡོད་མེད་ཤེས་ཀྱི་ཡོད་པས། ཤེས་ཀྱི་མ་རེད། རང་གིས་ངས་རང་གི་ཆེད་དུ་མིག་ཆུ་གཏོང་གི་ཡོད་མེད་ཤེས་ཀྱི་ཡོད་པས། ཤེས་ཀྱི་མ་རེད། ཤེས་ཀྱི་མ་རེད། དུས་ད་ལྟ་ངའི་ཞོར་ལ་ཡོད་པ་དེ་ནི་ང་རང་གཅིག་པོ་གི་དྲན་སྣང་རེད་ཤག་ང་དངོས་གནས་ང་དངོས་གནས་ག་རེ་བྱེད་དགོས་ཡོད་མེད་ཤེས་ཀྱི་མི་འདུག་ཡང་མགོ་ནས་བུ་མོ་ཞིག་ལ་དགའ་དགོས་ཡོད་དམ། ཡང་ན་ང་རང་གཅིག་པོ་གི་འདས་པའི་འཚོ་བ་དེ་འདྲའི་མུ་མཐུད་སྐྱེལ་དགོས་རེད་པས། ངས་ཤེས་མ་སོང་། ད་ལྟ་ང་རང་སུ་ལ་ཡིད་ཆེས་བྱེད་དགོས་ཡོད་མེད་ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་Bye bye, bye bye. རྫོགས་ལ་ཨ།